བཀྲ་ཤིས་བདེ་ལེགས། དེ་རིང་ངས་ན་མོ་གུ་རུ་ཅིག་སྐྱོར་གྱི་ཡིན། ན་མོ་གུ་རུ་བཛྲ་གོ་ཤ་ཡ། བླ་མ་མཆོག་དང་དབྱེར་མེད་པའི། འཇམ་པའི་དབྱངས་ལ་གུས་འདུད། ཐུན་མིན་ལེགས་བཤད་30པའི། སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་སེར་པོ། བྱེད་པ་ཨེ་ཨོ་ཨེ་ཨོ་ཞེས། གསལ་བྱེད་ཀ་ས་30ཡིན། ག་ང་ད་ན་བ་མ། ར་ལ་ས་རྣམས་རྗེས་འཇུག་འཇུག། ད་ད་ས་གཉིས་ཡང་འཇུག་སྟེ། ཐ་ནི་ན་ར་ལ་གསུམ་དང་། ས་ནི་ག་ང་བ་མ་ཐོབ། ག་ད་བ་མ་འ་སྔོན་འཇུག། གོ་ངོ་དོ་ནོ་བོ་མོ་འོ། རོ་ལོ་སོ་དོ་ལ་ཟློས་ཏེ། ཟ་ཟི་ཛ་ཛི་ཅེས་ཀྱང་བྱ། དྲག་པོའི་ཏོ་དང་མཐའ་མེད་འོ། ཞེས་རྣམས་མིང་སྡུད་ཅེས་བསྡུ། སུ་ར་རུ་ཏུ་རྣམས་ལ་བསྡུ། ལ་དོན་རྣམ་པ་བདུན་ཡིན་ཏེ། རྣམ་དབྱེ་གཉིས་བཞི་བདུན་པ་དང་། དེ་ཉིད་ཚེག་ལམ་རྣམས་ལ། ས་སུ་ག་བ་དྲག་མཐར་བསྡུ། ང་ད་ན་མ་ར་ལ་བསྡུ། འ་ད་མཐའ་མེད་རྣམས་རུ། ཡི་གེ་ཡི་ཡིག་ལྔ་པོ། རྣམ་དབྱེ་དྲུག་པ་འདྲེན་དང་འཐེན། ན་ས་མཐའ་ཅན་ང་གཉིས། རྣམ་དབྱེ་གསུམ་པ་ཇི་ལྟར་ཏེ། ཇོ་སུ་ན་མ་ར་ལ། ད་བ་ས་ཡི་ག་ང་གི། འ་ད་མཐའ་མེད་དང་ཡི། ཀྱང་སུ་རྒྱུན་སྡུད་དེ། ག་ད་བ་ས་དྲག་མཐར་ཀྱང་། ང་ན་མ་ན་ལག་མཐར་ཡང་། འ་ད་མཐའ་མེད་འ་དང་ཡང་། ཏེ་ཏེ་ཏེ་གསུམ་ལྷག་བཅས་ཏེ། ན་ར་ལ་ས་དྲག་མཐར། ག་དེ་དང་ཐ་དེ་ག་ང་བ་མ་འ། ས་མེད་ས་མེད་རྣམས་ལ་ས་དེ་ཐོབ། ག་ངུམ་ཐ་ན་བ་མོ་འམ། ར་མིང་གསུམ་རྗེས་སྡུད། ཇོ་སུ་ལ་ཏི་ཀ་དང་མཚུངས། ར་རུ་ཡི་ཡང་ན་རྣམས། རྐང་པ་མི་མགྱོགས་གོང་བའི་ཁྱད། འུ་འམ་གྱི་གོང་དུ་གཟིགས། མེད་དང་ཡོད་པ་རྗེས་བཞིན་ཡིན། ནས་ལས་འབྱུང་ཁུངས་བཀར་བསྡུས་ཏེ། འབྱུང་ཁུངས་དངོས་ལ་གང་སྦྱར་ཏེ། རིགས་མཐུན་ག་ནས་མི་མཐུན་ལས། འདི་ལ་ནས་སྒྲ་ཁོ་ན་འཇུག། ཀེ་དང་ཀ་ཡི་འབོད་སྒྲ་སྟེ། ཕལ་ཆེར་མིག་གིས་མཐོང་ན་འཇུག། ནི་ནི་ཀ་ད་ན་འབོད་སྒྲ། ད་ནི་དུས་རྗེས་འཇུག་སེ་དང་། ས་སྐབས་ད་ང་ང་ལ་འཇུག། མིག་གིས་མཐོང་མིན་དེ་སྒྲ་ནི། ཐ་སྙད་འདས་མ་ཐག་པ་དང་། རྣམ་གྲངས་ཤེས་བྱེད་གཉིས་ལ། ཅི་ཅི་སུ་གང་ཅི་ར་སྟེ། གཞན་དེ་ལས་སྒྲ་ཕྱི་ལ་ཅི། སུ་ནི་གང་ཟག་གང་ཡིན། ན་རོ་ཡོད་མེད་པ་པ་མ། དག་པོའི་སྒྲ་ནི་ག་ད་ན། བ་མ་སོ་དང་རག་ལར་པ། ང་ར་དག་སྒྲ་ཡ་ཡུ་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལས། མིང་མཐའི་པའང་ཕལ་ཆེར་འདྲ། མ་མེ་མེ་མེ་བཀག་དང་ཅི། མ་མེ་མེ་མེ་དགག་སྒྲ་སྟེ། མ་མི་མཐོང་མ་མེ་མེད་འཇུག། མ་ནི་བར་གྱི་གསལ་བྱེད་ལའང་། ཚིག་ཕྲད་ཞེས་གསུངས་ང་རྣམས། ག་དང་ར་ལ་མཐའ་མེད་ལ། དག་སྒྲ་ཡ་ཡུ་བ་དང་། ཞིང་ཤིང་ཤེའོ་ཞེ་ན་ཞི། ག་ད་བ་དང་དྲག་མཐར་མཐར། ཅིང་ཅིང་ཅེའོ་ཅེ་ན་ཅི། ས་མཐའ་དམིགས་བསལ་ཞེས་མ་གཏོགས། ཤིང་ཤིང་ཤེའོ་ཤེ་ན་ཤི། འོན་ཀྱང་ཁ་རྗེ་གླིང་གཅིག་སོང་། མིག་གིས་ཆ་དང་མ་ནོར་ཅིག། རྐང་པ་ཕུད་ལ་འོ་སྐྱོག་དགོས། གོམ་རྒྱུ་ཚེ་སྟོང་ཅེ་ལ་སྤང་། ལྷུག་པའི་དོན་མིན་མིང་མཚམས་དང་། དོན་འབྲིང་ཆེ་དང་དོན་ཉུང་ཚོགས། ཚོགས་ཚིག་གཅིག་མཐའ་ཅེ་ལྷུག་པ་དང་། ལེའུ་མཚམས་སུ་ཞེས་ཞེས། ང་ཡི་མ་གཏོགས་ཡིད་ཟེར་བར། ཚིག་མེད་དེ་སོ་ཞིབ་ཏུ་སྤེལ། ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ། དོན་གྱི་འབྲས་བུ་གཡུར་ཟ་བའི། ལེགས་བཤད་འབྱུང་བའི་དབང་པོ་སྟེ། དབྱངས་ཅན་གྲུབ་པའི་རྡོ་རྗེ་དཔལ། ཐུགས་རྗེ་ཆེ་གནང་།